དེ་ནས་ད་ལྟ་སྐུ་ངོ་བདེ་དོན་མཆོག་ཡང་ཧྥ་རན་སི་ནས་རོགས་ཚོགས་ནས་ཆིབས་བསྒྱུར་ཞིག་གནང་གི་ཡོད་ཙང་དེ་ཐུགས་བྲེལ་ཡོད་རྒྱུ་རེད་བསམ་གྱི་འདུག་ཡིན་ནའི་དེ་སྔོན་ལ་ད་རིང་ཡིན་ནའི་ཁོ་རང་ང་ཚོའི་སྐུ་མགྲོན་གཙོ་བོ་ཨ་ནི་གདན་འདྲེན་ཞུས་བྱས། དེ་ནས་ཡིན་དུས་སྐུ་ངོ་བདེ་དོན་མཆོག་ལ་ཨ་ནི་ང་ཚོའི་ད་རིང་གི་ཨ་ནི་དུས་དྲན་འདིའི་ཐོག་ལ་བཀའ་སློབ་ཚིག་གཉིས་གནང་རོགས་གནང་ཞུ་ཡིན། སྐུ་ངོ་བདེ་དོན། ཐོག་མ་དེ་དེ་རིང་སྐུ་མགྲོན་ཕེབས་པའི་དེ་སྐུ་མགྲོན་རིན་པོ་ཆེ། ད་ག་ནང་བཞིན་དེ་ཕུན་ཚོགས་དབང་རྒྱལ་ལགས། ད་ག་ནང་བཞིན་རྣམ་རྒྱལ་ལགས། ད་ག་ནང་བཞིན་དེ་ས་གནས་ཀྱི་འཐུས་ཚོགས་ཟུར་པ་འཇམ་དཔལ་དགའ་ལྡན་ལགས། ད་ག་ནང་བཞིན་ཉི་མ་དབང་རྒྱལ་དོན་གྲུབ་ལགས། དེ་འདྲ་སོང་ཙང་ད་སྐུ་མགྲོན་མང་པོ་ཞེ་དྲག་འདུག་ངས་རོ་དང་པོ་དེ་མཚན་དུ་ཌོབ་རོམ་ཞུས་པ་ཡིན། ད་ག་ནང་བཞིན་དེ་རིང་སྐུ་མགྲོན་ཕེབས་པའི་ཚོགས་པ་སྐྱིད་སྡུག་རེད། ད་ག་ནང་བཞིན་དགོན་པ་ཁག་གི་སྐུ་ཚབ་རེད། ཚང་མ་ལ་ཐོག་མ་དེ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། གངས་ལྗོངས་ཟློས་གར་དབུ་བཙུགས་གནང་རྗེས་ནས་ལོ་16་འགྲོ་བའི་གི་དེ་རིང་དུས་ཆེན་གྱི་སྲུང་བརྩི་རེད། དེ་འདྲའི་སོང་ཙང་ལྷག་པར་དུ་དེ་རིང་དེ་གངས་ལྗོངས་ཟློས་གར་གྱི་འགན་འཛིན་དང་ད་ག་ནང་བཞིན་འཁྲབ་སྟོན་པ་ཚོགས་པ་ལྷན་རྒྱས་ཚང་མ་ལ་ངས་དེ་རིང་གི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་དང་ཡར་རྒྱས་གོང་འཕེལ་ཡོང་བའི་སྨོན་ལམ་ཞུ་བ་ཡིན། དེ་དང་ཆབས་ཅིག་ད་དུས་ཚོད་མང་པོ་བཀག་མ་དགོས་པའི་ཐོག་ནས། བོད་ཀྱི་རིག་གཞུང་ཐུན་མོང་མ་ཡིན་པའི་རིག་གཞུང་འཁྲབ་སྟོན་འདི་ད་དཔེར་ན་ཆ་བཞག་ན་ས་གནས་ལ་ཆ་བཞག་པའི་གངས་ལྗོངས་ཟློས་གར་དང་ང་རང་ཚོ་ས་གནས་ལ་ད་སྟོན་ཡ་ཡོད་ན་མེད་ན་གངས་ལྗོངས་ཟློས་གར་དང་ལྷ་མོ་ཚོགས་པ་གཅིག་ཡོད་རེད། འདི་ང་རང་ཚོ་ངས་འདུག་བལྟས་པ་ཡིན་ན་ང་ཚོ་ས་གནས་ཆུང་ཆུང་གཅིག་གི་གཟི་བརྗིད་ཞེ་པོ་ཅིག་རེད་བསམ་གྱི་ཡོད། ས་ཆ་ག་པར་ཡིན་ནའི་ད་ལྟ་གོང་དུ་དེ་གངས་ལྗོངས་ཟློས་གར་དྲུང་ཆེ་ལགས་ཀྱིས་གསུངས་སོང་ང་། ས་ཆ་ག་པར་ཡིན་འཁྲབ་སྟོན་ཕེབས་རོགས་གྱིས། སྟོན་ག་ཡོང་རོགས་གྱིས། ས་གནས་མང་པོ་ཅིག་ཕེབས་ཡོད་རེད། ད་ག་ནང་བཞིན་ང་ཚོ་རྒྱ་བལ་འབྲུག་གསུམ་ནང་ལ་ཆ་བཞག་པ་ཡིན་ནའི་གངས་ལྗོངས་ཟློས་གར་རྒྱག་ཡ་འབྲུག་ལ་ཡོང་རོགས་གྱིས། འབྲས་ལྗོངས་ལ་ཡོང་རོགས་གྱིས། རྡོ་རྗེ་གླིང་ལ་ཕེབས་རོགས་གྱིས། སྒང་ཏོག་ལ་ཕེབས་རོགས་གྱིས། ད་ག་ནང་བཞིན་ང་ཚོ་གི་ལྷ་མོ་ཚོགས་པ་ཡར་ཕེབས་རོགས་གྱིས། སུ་ཡོད་འཁྲབ་སྟོན་ཞིག་ག་ཕེབས་རོགས་གྱིས་ཟེར་དུས་ཙང་ཀ་འདི་ང་ཚོས་ག་རེ་འདྲ་ཅིག་ལ་ངོས་འཛིན་བྱེད་དགོས་པ་རེད་ཟེར་ན། ང་ཚོ་ཀ་སྦུག་ས་གནས་ཀྱི་ཡིན་པ་ཅིག་ལ་ངོས་འཛིན་བྱེད་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ད་ལྟ་ལོ་16་འགྲོ་གི་ཡོད་རེད། དེ་མུ་མཐུད་ཅིག་གནས་ཐུབ་པ་ཡག་པོ་ཞེ་དྲག་རེད། ད་དུང་ཡར་རྒྱས་བཏང་ཡག་གི་ལྟེ་བ་ཁོང་ཚོ་ཚོགས་པ་ཡོད་རེད། ཡིན་ནའི་ང་རང་ཚོ་ས་གནས་ཀྱི་མི་མང་དང་ཚོགས་པ་དེ་ཚོ་ལས་ཁྲལ་ཁྲིམས་པའི་འགན་འཁྲི་བ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད། གཞན་པ་དཀའ་ངལ་དམིགས་བསལ་མཐོང་གི་མི་འདུག་སྟེ། ཡིན་ནའི་གཅིག་གི་དཔལ་འབྱོར་དང་དེ་འདྲའི་དཀའ་ངལ་ཞེ་དྲག་ཐུག་གི་ཡོད་མ་རེད། གང་ཡིན་ཟེར་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་གཅིག་གི་དེ་བ་རོགས་ཚོགས་དང་དེ་འདྲའི་རག་བསྡད་ཀྱི་ཡོད་རེད། ད་རོགས་པ་ཅིག་ངས་ད་ལྟ་འགྲེལ་བཤད་གནང་བ་ནང་བཞིན་རག་བསྡད་ཀྱི་ཡོད་རེད། ཡིན་ནའི་ང་ཚོ་ས་གནས་ཀྱི་ད་དངོས་ཡོད་ཀྱི་དེ་བ་གཅིག་གི་མིའི་མཐུན་འགྱུར་གནང་ཡག་དེ་ཚོ་ད་ང་ཚོ་གི་ས་གནས་ཀྱི་གནང་མ་ཐུབ་པ་ཡིན་ན། ཨ་ནི་ང་ཚོའི་རིག་གཞུང་འཁྲབ་སྟོན་བྱེད་མཁན་དེ་ཅིག་རིག་གཞུང་གཞན་པ་ཞིག་ཤོག་དེ་འཁྲབ་སྟོན་བྱེད་ག་ཤོག་ཟེར་བའི་སྐབས་ལ་ཨ་ནི་དཀའ་ལས་ཁག་པོ་ཆགས་ཚར་རེད་བསམ་བསམ་འདྲ་དྲན་བསྡད་ཀྱི་ཡོད། འདས་པའི་ལོ་ལ་ཆ་བཞག་པ་ཡིན་ན། དཔེར་ན་ཆ་བཞག་ན་བོད་གཞུང་ཟློས་གར་འདྲ་པོ་ཆ་བཞག་པ་ཡིན་ན། འདས་པའི་ལོ་མང་པོ་སྔོན་ལ་འཐོར་བའི་གི་ཉེན་ལ་སླེབས་པའི་གི་གནས་ཚུལ་གོ་ཡ་འདུག་བ། དེ་ནས་དེའི་སྐབས་དེ་ད་ང་རང་ཚོ་བོད་ཀྱི་ཅིག་གི་འཛིན་སྐྱོང་གི་མི་རེ་གཉིས་ཅིག་གིས་དེ་ལ་ཚགས་ཚུད་པོ་བྱས་ཅིང་འཐོར་མ་ཐུབ་པའི་ཅིག་ཐབས་ཤེས་གང་དྲག་ཞུས་ཅིང་ད་ལྟའི་ཆ་ལ་བཞག་བཞག་པ་ཡིན་ན། ད་ང་ཚོ་བཙན་བྱོལ་ནང་ལ་ཡོད་ན་ཨ་ནི་བོད་པའི་རིག་གཞུང་འཁྲབ་སྟོན་དེ་ད་ལྟ་ཅིག་འཛམ་བུ་གླིང་ལ་ཕེབས་བསྡད་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ང་ཚོ་ས་གནས་ལ་ད་ཚང་མས་ཀྱི་དོ་སྣང་བྱས་ཅིང་ད་དེ་ཚོགས་པ་སྐྱིད་སྡུག་ཁོང་ཚོ་འཁྲབ་སྟོན་ཚོགས་པ་ཁོ་རང་ཚོ་ཐབས་ཤེས་གང་དྲག་བྱེད་བསྡད་ཀྱི་ཡོད་རེད་དེ། ང་རང་ཚོ་གི་ས་གནས་ཀྱི་མི་མང་དང་ཚོགས་པ་སྐྱིད་སྡུག་གི་དེ་ལ་དེ་ཆ་རེ་མཉམ་དུ་བྱེད་དགོས་ཡ་དེ་ང་རང་ཆ་ནས་འདུག་ཞུས་པ་ཡིན་ན། ཨ་ནི་གལ་ཆེན་པོ་འདྲ་མཐོང་བསྡད་འདུག་དེ་འདྲ་ཚོ་ཚང་མས་གི་ཅིག་ང་ག་དུས་ད་སྐད་ཆ་བཤད་པ་ཡིན་ནའི་ཅིག་གངས་ལྗོངས་ཟློས་གར་རེད། ད་ག་ནང་བཞིན་ལྷ་མོ་ཚོགས་པ་ལ་མིའི་དཀའ་ངལ་འདུག་ཚོགས་པ་གསར་འཛུགས་བྱེད་མཁན་མི་འདུག་དེ་དཀའ་ངལ་དེ་འཕྲད་བསྡད་ཀྱི་ཡོད་རེད། དེ་ང་ཚོས་ཚང་མ་རོགས་པ་བྱེད་ཡ་དང་ཚོགས་པ་སྐྱིད་སྡུག་འགན་འཁྱེར་དགོས་ཡ་དེ་གནད་འགག་ཆེན་པོ་ཞིག་མཐོང་གི་འདུག་བསམ་གྱི་འདུག་དེ་འདྲ་སོང་ཙང་ད་དུས་ཚོད་མང་པོ་བཀག་མ་དགོས་པའི་ཐོག་ནས་དེ་རིང་འདིར་གཟིགས་མོ་གཟིགས་མཁན་མང་པོ་ཞེ་དྲག་ཕེབས་ཤག་ལྷག་པར་དུ་དེར་སློབ་ཕྲུག་ཡང་མང་པོ་ཕེབས་ཤག་དེ་འདྲ་སོང་ཙང་ང་ཚོ་དེ་ཚོ་རང་གི་རིག་གཞུང་མིག་གི་ལྟད་མོ་ཙམ་མ་ཡིན་པའི་རང་གི་རིག་གཞུང་དེ་ལྟ་དགོས་ཀྱི་ཡོད་རེད་བ། མཁྱེན་སོང་ང་། རིག་གཞུང་ག་འདྲས་འདུག་བས། ཆས་གོས་ག་འདྲས་གོན་འདུག་འཁྲབ་སྟངས་ག་འདྲས་འདུག་འདི་གལ་ཆེན་པོ་རེད་བསམ་གྱི་འདུག་མིག་གི་ལྟད་མོ་ཁྲ་ཁྲ་པ་ཁྲ་དེ་ག་པར་ཡིན་ནའི་ལྟ་ས་ཡོད་རེད། མཁྱེན་སོང་། དེ་འདྲ་སོང་ཙང་ངས་གནད་འགག་ཆེན་པོ་གཅིག་ལ་ད་ལྟ་ངས་ས་གནས་ཀྱི་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ས་གནས་ལ་ས་གནས་ཆུང་ཆུང་གཅིག་ལ་ང་ཚོའི་རིག་གཞུང་འཁྲབ་སྟོན་ཁག་གཉིས་འདི་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ངས་ཀ་ཏོ་སྒང་སོང་ན་རིག་གཞུང་གི་འཁྲབ་སྟོན་བྱེད་མཁན་ད་ལྟ་ས་ཆ་ཀ་བློན་སྦུག་ལ་མི་འདུག་མེད་པ་ཅིག་ངས་ངོས་འཛིན་ཞུ་གི་ཡོད། མེད་པ་ཚང་མས་མཁྱེན་ངེས་མཁྱེན་དགོས་པ་རེད། དེ་འདྲ་སོང་ཙང་དེ་དཔེ་མི་སྲིད་ཡག་པོ་དང་དཔེ་མི་སྲིད་གཟི་བརྗིད་ལྡན་པ་ཅིག་རེད། ང་རང་ཚོ་གི་ཀ་བློན་སྦུག་གི་མི་མང་གི་རྒྱན་ཆ་རེད་བསམ་གྱི་ཡོད། མཁྱེན་སོང་ང་། དེ་འདྲ་སོང་ཙང་དེ་ལ་དགོངས་པ་བཞེས་བྱས་ནས་ཨ་ནི་དེ་རིང་གཟིགས་མོ་གཟིགས་མཁན་མང་པོ་ཞེ་དྲག་ཕེབས་ཤག་ཡག་པོ་ཞེ་དྲག་རེད། ད་ག་ནང་བཞིན་མུ་མཐུད་ནས་དེ་བ་ཅིག་ལྷ་མོ་ཚོགས་སྟོན་རེད། ད་ནི་གངས་ལྗོངས་ཟློས་གར་གྱི་འཁྲབ་སྟོན་རེད། དེ་ཚོའི་སྒང་ལ་ཚང་མས་དོ་སྣང་གནང་རོགས་གྱིས་ཞེས་ཅིག་ཞུས་པ་ཡིན་ན་ད་མ་འགྲིག་ཡ་མི་འདུག་ཐུགས་རྗེ་གནང་ཞུ་བ་ཡིན།